ཨོ། ཁྱེད་ཚོ་མི་རེ་ལ་ཐུབ་དབང་སྐུ་ཐང་དེ། སྐུ་པར་དེ་རེ་རེ་རེ་ག་སྤྲད་ཀྱི་ཡིན། དེ་ཨ་ད་རྡོ་རྗེ་གདན་གྱི་ཐུབ་དབང་གི་སྣང་བརྙན་དེའི་སྐུ་པར་རེད། ཤེས་སོང་ང་། ད་འདི་དབུའི་གཙུག་ཏོར་ཞིག་འདུག་ཨ། སེར་པོ་ཅིག་དེ་སྔས་མ་གཙུག་ཏོར་དེ་ཡོད་མ་རེད། སེར་པོ་དེ། ཁྱོད་མཐོང་གོ་སོང་ང་། ཡོད་མ་རེད། དེ་གཞུག་གུ་གནས་ཆུང་གི་ལུང་བརྒྱབ་ནས་ཐུབ་དབང་ལ་ཡ་དེ་འདྲ་ཞིག་ཕུལ་དགོས་ཡོད་ཟེར་ལབ་རེད། ཨ་ནི་ངས་སྔས་ལ་མི་ད་ག་ས་ང་ཚོ་བཟོ་ཕུལ་ཤེས་མ་རེད། སྔས་ལ་རྡོ་རྗེ་གདན་གྱི་མཆོད་རྟེན་གྱི་འདི་ཅོག་རེད། འཛིན་སྐྱོང་བྱེད་མཁན་གྱི་ཚོགས་པ་ཅོག་རེད། ངས་ཚོགས་པ་དེ་ཨ་ནི་ཐུབ་དབང་དེ་འདྲ་ཞིག་ཕུལ་ན་འགྲིག་གི་རེད་པས་ཟེར་ནས་བཀའ་འདྲི་ཞུས། ཨ་ནི་ཁོ་ཚོས་འགྲིག་གི་རེད་ཟེར་ནས་མོས་མཐུན་བྱས་སོང་། འདི་ནས་འདི་ཡང་ད་འདི་གསེར་གྱིས་བཟོས་པ་རེད། དབུའི་གཙུག་ཏོར་སྒང་དེ་གསེར་གྱི་ཏོག་ཞིག་འདུག་ཨ། འོ་འདི་གསེར་གྱིས་བཟོས། འདིའི་ནང་ལ་གཟུངས་འདི་འདྲ་ཕུལ། བྱས་ནས་ཨ་ནི་ང་གཟུངས་སྒྲུབ་ཅིག་བྱས། ཨ་ནི་མི་གའི་ཕུལ་བའི་ཁ་ཐུག་ལ། སྔ་མོ་འདི་འདྲ་ཅིག་གི་དབུ་ཏོག་ཅིག་ཡོད་འདུག་ག་དེ་གཞུག་གུ་ད་རྐུ་མ་ཁྱེར་ཡིན་ན། བཅོམ་ལྡན་འདས་རང་ཉིད་ཀྱིས་བཀྲུ་བ་གནང་མ་ཐུབ་རེད། རང་གི་དབུ་གཙུག་ལ་ཡོད་པའི་ཏོག་དེ་ཕལ་ཆེར་རྐུ་མ་རྒྱག་འདྲ་བྱས་ཏེ། གཞུག་གུ་དེ་རྡ་རམ་ས་ལ་བཟོས་པ་རེད། ཚད་རྒྱབ་ཡོད་མ་རེད། ད་ག་གེ་ཞིག་ཁྱོན་ནས་ཤེས་ཀྱི་ཡོད་མ་རེད། དེ་འདྲས་ཀྱི་ཤུལ་ཡོད་པ་ཞིག་ད་ཤེས་ཀྱི་ཡོད་མ་རེད། དེ་བཟོས་ཚར་ནས་མི་གའི་སྒྲོན་པའི་ཁ་ཐུག་ལ། སྔ་མོ་རྙིང་པ་བཀོག་བཞག་པའི་ཤུལ་ཁོ་ཏག་ཏག་རེད། ངས་ཅིག་དེ་མ་འགྲིག་ལྷུན་གྲུབ་རེད། དེ་ང་ངོ་མཚར་ཆེན་པོ་བྱུང་སོང་། ཨོ་དེ་ང་ཁྱེད་རང་ཚོ་ཅིག་བཤད་སྙིང་འདོད་བྱུང་།